52 53དུ་ཨ་ནི་ད་ང་ཚོ་སློབ་གྲྭ་བཙུགས་དགོས་ཀྱི་བྱས་ནི་ང་ཚོ་དེ་དུས་ཡང་ད་བཀའ་བློན་ང་ཕོད་ད་ཁོ་ཚོ་ད་གཙོ་བོ་རེད། ངས་དེ་དུས་འགྲེལ་བཤད་རུ་རྒྱབ་རེ་འདུན་རུ་བཏོན་བྱས་ད་ཡིན་ནའི་ཁོ་རྒྱ་མིས་དབང་བསྒྱུར་བྱས་ཚར་རེད། ལས་ཀ་ཅིག་དེ་ཚོའི་གྲས་མང་པོ་ཅིག་ད་རྒྱ་མི་རང་གིས་བྱས་བཞག་པ་ཅིག་མ་གཏོགས་ཨ་ནི་ང་ཚོས་ད་སོ་སོ་རང་གིས་བོད་པའི་ཁྱད་ཆོས་མཐུན་པ་ཅིག་གིས་ད་སློབ་སྦྱོང་སྤྲད་ཟེར་མཁན་དེ་ཨ་ནི་ཡོང་ཡ་མི་འདུག་ག་ད་དེ་ནས་ང་ཚོ་59འི་ལོར་རྒྱ་གར་ལ་སླེབས་ནས་ང་ཚོ་ཛ་དྲག་གི་ལས་ཀ་དེ་མར་ཕྲན་བུ་ལྷིང་བཞག་པའི་ཁ་ཐུག་ལ་ཡ་ད་ང་ཚོ་སློབ་གྲྭ་བཙུགས་ཡ་དེ་བསམ་བློ་བཏང་བྱས་ཨ་ནི་མུ་སུ་རི་ལ་ཡ་དེ་དུས་བོད་ནས་ཚུར་ཛ་དྲག་ཡོང་བསྡད་པའི་བཙན་བྱོལ་བ་འདིའི་འདི་ཅིག་ཕོ་རང་རོགས་ཤ་སྟག་ཅིག་རེད་མ་གཏོགས་དེ་འདྲས་ཀྱི་སྤུ་གུ་གཞོན་དེ་འདྲས་ཤ་སྟག་ཡོད་མ་རེད། ད་ཡིན་ནའི་དེའི་ནང་གི་ན་གཞོན་པ་གཞོན་པ་དེ་འདྲ་ཞིག་གིས་མི་50་ཙམ་ཕྱིན་པ་ཡོད། དེ་འདྲ་ཞིག་གིས་སྔོན་ལ་ང་ཚོ་དེ་ཐོག་མའི་ད་སློབ་སྦྱོང་རྟེན་གཞི་དེ་དེ་མུ་སུ་རི་ལ་ཚུགས་བྱས་འདུག་བྱས་རེད། ད་འདི་སློབ་གྲྭ་རྒན་ཤོས་དུ་ཆགས་བསྡད་ཡོད་རེད། བྱས་ནས་དེ་ནས་དུས་ཚོད་འདིའི་གཡས་གཡོན་ལ་ཡ། ང་ཚོ་ངོ་ཤེས་པ་ཞིག་གིས་སྐྱེ་ས་རུས་ཁུངས་པོ་ལན་ནས་ཡིན་པ། ཁོ་རང་རྒྱ་གར་ལ་ཡུན་རིང་པོ་བསྡད་ནས་ད་པོ་ལན་དམར་པོའི་ལུང་པ་ཆགས་དུས་ཙམ་ནས་དེ་ནས་བཟུང་ཕལ་ཆེར་བཙན་བྱོལ་དུ་ཡོང་པ་རེད། ཨ་ནི་རྒྱ་གར་དུ་བ་བསྡད་བྱས། ང་ཚོ་ནམ་རྒྱུན་པོ་ལན་པོ་ལགས་པོ་ལན་པོ་ལགས་ཟེར་གི་རེད། Mister Friedman ཟེར་གྱི། ཁོང་གཟུགས་པོ་ད་སྐྱོ་པོ་ཞེ་དྲག་རེད། དཔེ་རྩེ་རུ་ཞིག་ཆུ་ཞིག་འགྲོ་བསྡད་ཀྱི་རེད་ཁོ་རང་གཟུགས་པོ་སྐྱོ་པོ་རེད། བསམ་བློ་ཞེ་པོ་ཅིག་གྲུང་པོ་ཡོད་ད། བྱས་ནས་ཨ་ནི་བུ་ཁྱིམ་བཙུགས་དགོས་རེད། Home ཟེར་བཙུགས། Children's Home ཟེར་བཙུགས་དགོས་རེད། དེའི་ནང་ལ་ཨེ་ནི་སྤུ་གུ་མང་པོ་ཅིག་གིས་པའི་ག་ཟེར་རེད། ག་ཟེར་ད་སྤྱིར་བཏང་སློབ་གྲྭ་བྱས་ནས་འདུག་སེ་འགྲོ་བསྡད་པ་གཅིག་པོ་མ་ཡིན་པ་ཁོ་རང་ཁྱིམ་ཚང་ཁྱིམ་ཚང་བྱས་ནས་བྱུང་ན། ཨེ་ནི་སྤུ་གུ་ཚོའི་བསམ་བློའི་ནང་ལ་ཡང་སོ་སོའི་ཅིག་ཁྱིམ་ཚང་གི་འདུ་ཤེས་རུ་བྱས་ཨེ་ནི་དེའི་ཕ་ཚབ་མ་ཚབ་བྱས་དེའི་རིགས་བྱམས་སྐྱོང་ཡག་པོ་བྱས་བྱས་པ་ཡིན་ན་དེ་ཁྱད་པར་ཡོད་རེད། ཨོ་བློ་གྲོས་འདི་སྤོ་གི་བཏོན་པ་རེད། འདུག་ཟེར་ན་ད་ང་ཚོ་འདི་མུ་སུ་རི་ལ་ཡ་ཨེ་ནི་ཁྱིམ་ཚང་བཙུགས་པ་རེད། ཟེར་ད་གང་ལྟར་ཡང་ཡིན་འདས་པའི་ལོ་ད་50་བརྒལ་དེའི་རིང་ལ་བོད་པའི་སློབ་ཕྲུག་ད་སྟོང་ཕྲག་མང་པོ་ཅིག་གང་ལྟར་འཚར་ལོངས་བྱས་སློབ་སྦྱོང་བྱས་སྔོན་ལ་སློབ་སྦྱོང་བཟང་ངན་ལ་མ་ལྟོས་པའི་སློབ་སྦྱོང་བྱས་ཐོབ། ད་འདུག་ཟེར་ནས་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་50་ཕྱིན་པའི་གཞུག་གུ་ད་ང་ཚོ་ཅིག་འཛིན་སྐྱོང་གི་ཅིག་ལས་འགན་འཁྱེར་མཁན་ད། ཕལ་ཆེར་ཚང་མ་ལོ་གང་ལྟར་ང་ཚོ་རྒྱ་གར་ལ་སླེབས། སློབ་གྲྭ་ཁག་ནས་སློབ་སྦྱོང་བྱས་ནས་ཡར་ཐོན་བསྡད་མཁན་ད་ཕལ་ཆེར་ཤ་སྟག་ཆགས་བསྡད་ཡོད་རེད། ད་རེ་ཟུང་རེ་ཟུང་ད་བགྲེས་སོང་འདྲ་ཡོད་ན་མ་གཏོགས་གཞན་ཚང་མ་ལོ་སློབ་གྲྭ་འགྲིམས་ནས་སློབ་སྦྱོང་ཐོན་བསྡད་པ་ཤ་སྟག་རེད། དེ་བཞིན་དུ་སློབ་གྲྭ་ཡས་མས་ནས་ཐོན་པའི་ཨེ་ནི་སློབ་སྦྱོང་ཡོད་བསྡད་མཁན་དེ་རིགས་འཛམ་བུ་གླིང་ཅེས་ལུང་པ་མང་པོའི་ནང་ལ་ཡང་ཁ་ཤས་ད་མཐོ་རིམ་གྱི་སློབ་སྦྱོང་བྱས་ནས་སློབ་པ་མཐར་སོན་བྱས་ཅིག་མཁས་པའི་མིང་གི་ཐོག་ནས་ཡུ་ནི་ཝར་སི་ཊི་འདྲ་གི་དགེ་རྒན་བྱེད་མཁན། ཡང་ཅིག་འདི་མེད་ན་ཡང་གང་ལྟར་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་ལུང་པ་འདིའི་ནང་གི་པའི་སྤྱིར་བཏང་གི་ད་མིའི་པའི་ཐོབ་ཐང་རོགས་པའི་ཆ་ཚང་ལོངས་སྤྱད་ལུང་པ་འདིའི་ནང་གི་ཁོ་རང་དངོས་གནས་ཅིག་ལག་རྩལ་པ་ཡིན་ནའི་འདྲ་ཅིག་མཁས་པ་ཡིན་ནའི་ཤེས་ཡོན་ཅན་ཡིན་ནའི་འདྲ་གང་ལྟར་དེ་འདྲ་ཞིག་བྱས་ནས་ད་བསྡད་དེ་ངས་ཆགས་འདུག་ག་ཨོ་ཡག་པོ་ཞེ་དྲག་ཟེར་བ་རེད། ང་ཚོ་འགོ་བཙུགས་སྟངས་དེ་ནས་མར་བྱས་ནས་ལོ་རྒྱུས་དེ་ནས་མར་བསམ་བློ་ཞིག་བཏང་པ་ཡིན་ན་ཨོ་ང་ཚོ་གྲ་འགྲིག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་སྔ་ད་འདས་པའི་ལོ་ད་50 ལྷག་གི་རིང་ལ་དཀའ་ལས་རྒྱག་མཁན་གྱི་མི་དེ་དེ་རྗེས་དྲན་བྱེད་དགོས་རེད། ཨ་ད་ངས་ཟེར་ད་གི་ཨ་ད་པོ་ལིན་པོ་ལགས་ཨེ་ད་ག་ནང་བཞིན་གྱི་ཁྲ་རིང་པཱ་ལགས་ཁྲ་རིང་ཨ་མ་ལགས་ཧུར་ཐག་པ་ཐག་བྱས་སོང་། ད་དེ་ད་དེས་མཚོན་པའི་ཅིག་དེ་དགེ་རྒན་དང་ལས་བྱེད་པ་ད་འདས་གྲོངས་ཟིན་པ་དེ་གི་དེ་ད་ང་ཚོ་དྲན་པའི་ཡུལ་རེད། ད་དེ་གི་དེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེ་གི་དེ་གི་ཆེད་དུ་སྨོན་ལམ་རྒྱག་ཡག་ད། དེ་ཡི་དེ་གི་བཀའ་དྲིན་མ་བརྗེད་པ་བྱས་ཏེ་གལ་ཆེན་པོ་རེད། ཨེ་ནི་ད་ལྟ་དེ་ལས་ཀ་བྱས་དང་བྱེད་བཞིན་པ་དེ་ཡི་དེ་ཞེ་དྲག་ད་བཀའ་དྲིན་ཆེན་པོ་རེད། ང་ཚོ་སྒྲིག་འཛུགས་ཆེན་པོ་དེ་འདྲ་ཅིག་ཚགས་ཚུད་པོ་ཡོང་ཟེར་ཏེ་མི་མང་པོ་ཅིག་གིས་མདོར་ན་མ་བྱས་ནས་བཟུང་ཅིག་གིས་གད་པ་ནས་བཟུང་ཅིག་གིས་ཅིག་ཚང་མས་སོ་སོ་སོའི་སྐབས་བབ་ཀྱི་ལས་འགན་དེ་ཅིག་ཡང་ན་མ་འགྲིག་མེད་པར་ཧུར་ཐག་པ་ཐག་བསྒྲུབས་བྱས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། ཁོ་ཡར་རྒྱས་དང་ཚགས་ཚུད་པོ་ཡོང་དགོས་རེད་མ་གཏོགས། མི་གཅིག་གིས་ཡོང་ཐུབ་ཡ་ཡོད་མ་རེད་པ། མི་རེ་ཟུང་གིས་ཡོང་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་དེ་ལས་བྱེད་ཚང་མ་ལོག་ལ་ཡ་ཨེ་ད་རེས་གོ་སྐབས་འདི་བསྟུན་བྱས་ ཨེ་ཚང་མ་ལོག་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན།